ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་རང་བློན་ཚེ་མ་ཁྲིད་སྔོན་ལ་ཨ་ནི་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། ཨ་ནི་ད་ཧྥ་རན་སི་ལ་བསྡད་ཡོད་མཁན་གྱི་ཅོ་ཅོ་ཅིག་དང་ཨ་ཅག་ཅིག་གིས་ད་ང་རང་གི་དེབ་གཉིས་པ་བཏོན་གྱི་ཡིན་ལབ་ནས། ཨ་ནི་ཁོ་རང་ཚོ་གིས་ང་ལ་ད་བརྙན་པར་ལབ་ནས་འདི་ཅིག་བརྙན་པར་བསྐུར་སོང་། ཨ་ནི་ཐུགས་རྗེ་ཆེ་ར། ཐུགས་རྗེ་ཆེ་དངོས་གནས་ལབ་ཡིན། ཨ་ནི་ཅོ་ཅོ་ཨ་ཅག་ཁོ་ཚོ་གཞིས་བྱེས་དེ་ན་དེ་ལས་སླ་པོ་ཡོད་མ་རེད། ཡིན་ནའི་ད་ང་ཚོ་ངོ་མ་ཤེས་ན་ལ་ཁོ་རང་ཚོ་གིས་ངའི་ལས་ཀ་དེ་རྒྱབ་སྐྱོར་སྤྲད་ནས་ལ་ང་ལ་ཨ་ནི་ད་ག་ལབ་རེད། བརྙན་པར་འདི་འདྲ་བསྐུར་བ་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་མཉམ་དུ་ད་དུང་སུའི་ཙི་ལན་ནས་ཡང་བུ་གཅིག་དང་བུ་མོ་གཅིག་གིས་ད་ཁོ་རང་གཉིས་ཀྱིས་མཉམ་དུ་ཡང་ང་བརྙན་པར་འདི་ཅིག་བསྐུར་སོང་། ཨ་ནི་ཁོ་རང་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཨ་ནི་ད་ངེད་ཀྱི་ལབ་ཡ་དེ་ལ་ཨ་ནི་ཕན་ཐོགས་བྱུང་བ་དང་། ཨ་ནི་ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་སྤྲད་པ་དངོས་གནས་ང་ལ་དཔེ་དགའ་བོ་བྱུང་སོང་། བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་ངེད་ཀྱི་ཁ་སང་གི་སློབ་ཚན་མུ་མཐུད་ནས་ལབ་ཀྱི་ཡིན་ར། ཁ་སང་ང་ཚོ་ག་རེ་སྦྱངས་རེད་ཟེར་ན། ཁྱེད་རང་མ་འོངས་པ་ག་རེ་བྱེད་སྙིང་བྲོ་གི་འདུག་ང་མ་འོངས་པ་ཨ་ནི་དམག་མི་བྱེད་སྙིང་བྲོ་གི་འདུག་ལབ་ར། རྩིས་པ་བྱེད་སྙིང་བྲོ་གི་འདུག་ལབ་ནས་འདི་ལ་མར་བྲིས་སོང་། ངེད་ཀྱིས་གཅིག་ནས་གེམ་ཞིག་ང་ཚོ་སྦྱངས་ཚར་བ། ད་དེའི་རྗེས་ལ་དེ་རིང་ང་ཚོ་རྗེས་ནས་ད་དགུ་ནས་ལབ་ར། ད་དགུ་ནས་རེད་དེ། ད་དགུ་ནས་བཞག་རེད། ད་ཁ་སང་དྲི་བ་དང་ལན་གཅིག་པ་རེད་ད། དྲི་བ་དང་ལན་གཅིག་པ་རེད། རྒྱག་སྟངས་ཅིག་ཡོད་རེད་བ། ཡིན་ནའི་ད་ཚེ་ར་ཚིག་བརྗེ་པོ་རྒྱག་ཡོད་རེད་བ། ད་དང་པོ་དགུ་པ་དེ་ད། 设计师། 设计师 ལབ་ཟེར་ན་ང་ཚོ་གི་ཌི་ཛའི་ནར་ལབ་ཡོད་ཡ། ད་དོ་གོས་ལོག་བཟོ་མཁན་དང་ཨ་ནི་འདྲ་མི་འདྲ་གི་བཟོ་ཡ་གི་བཟོ་མཁན་གྱི་མི་དེ་ལ་ 设计师 ལབ། ད་གོས་ལོག་གི་དཔེ་གསར་བཟོ་ཡ་དེ་འདྲ་ཡོད་རེད་བ། དེ་ལ་ 设计师 ལབ། 诗人 ལབ་ཟེར་ན་སྙན་ངག་པ། སྙན་ངག་པ་ལབ་ར། 诗人། 理发师། 理发师 ལབ་ཟེར་ན་སྐྲ་བཟོ་མཁན་དེ་འདྲ་ཡོད་རེད་བ། སྐྲ་བཟོ་མཁན་དེ་འདྲ། 理发师། 12 དེ། 翻译། 翻译 ལབ་ཟེར་ན་སྐད་སྒྱུར། ད་ཡིག་སྒྱུར་སྐད་སྒྱུར་ཚང་མ་ལ་འགྲོ་གི་རེད་བ། ཊ་རན་སི་ལེ་ཊར་ལབ་ཡ་དེ་རེད། 翻译། དེ་རྗེས་ལ་法官། 法官། 法官 ལབ་ཟེར་ན་ང་ཚོ་ཁྲིམས་དཔོན་ལབ་དགོས། ཁྲིམས་དཔོན། ཁ་སང་ང་ཚོ་ཁྲིམས་རྩོད་པ་ལབ་ནས་སྦྱངས་རེད་བ། ད་འདི་ལ་ཁྲིམས་དཔོན་ལབ། ཁྲིམས་ནང་ལ་དཔོན་པོ་ཅིག་ཡོད་རེད་བ། ཁྲིམས་དཔོན། 法官། 14 དེ། 摄影师། 摄影师 ལབ་ཟེར་ན་ད་ང་ཚོ་པར་རྒྱག་མཁན་དང་བི་ཌིའོ་བཟོ་མཁན་གྱི་མི་འདི་འདྲ་ཡོད་རེད་བ། དེ་ཚོ་ལ་ 摄影师 ལབ་ན་འགྲིག་གོ། འགོ་ཚུགས་ས། 厨师། 厨师 ལབ་ཟེར་ན་མ་ཤེས་ཆེན་པོ། ད་ང་ཚོ་ཁ་ལག་ཡག་པོ་བཟོ་མཁན་དེ་ཚོ་མི་དེ་ལ་ 厨师 ལབ་དགོས་རེད་བ། ད་དེ་རྗེས་ལ་ 16 དེ། 作家། 作家། 作家 ལབ་ཟེར་ན་རྩོམ་པ་པོ་ལབ་དགོས། རྩོམ་པ་པོ། ཡི་གེ་བྲིས་མཁན་དེ་འདྲ་ཡོད་རེད་བ། རྩོམ་པ་པོ། 作家། ད་ཁ་སང་དྲི་བ་དེ་གཅིག་པ་རེད། ཁྱེད་རང་ག་རེ་བྱེད་སྙིང་བྲོ་གི་འདུག་ང་མ་འོངས་པ་ཨ་ནི་སྙན་ངག་པ་བྱེད་སྙིང་བྲོ། ང་མ་འོངས་པ་ཡིག་སྒྱུར་བྱེད་སྙིང་བྲོ་གི་འདུག་ང་མ་འོངས་པ་པར་པ་ལབ་ར། པར་རྒྱག་མཁན། མ་འོངས་པ་ཨ་ནི་ང་མ་ཤེས་ཤིག་བྱེད་སྙིང་བྲོ་གི་འདུག་ལབ་ན། ད་འདི་ཚོ་ཚིག་དེ་ཚོ་བེད་སྤྱོད་བཏང་ཡ་རེད། 设计师。诗人。理发师。翻译。法官。摄影师。厨师。作家。འགོ་ཚུགས་ས། ཨོ་ཁེ། ད་དྲི་བ་དེ་ཆ་ཚང་དྲན་པ་གསོ་གི་དེ། 你将来想做什么 རེད་བ། ཁྱེད་མ་འོངས་པ་ག་རེ་བྱེད་ཀྱི། 我将来想做 འདི་སྐོར་ལ་འདི་ཚིག་དེ་ཚོ་བེད་སྤྱོད་བཏང་ཡ་རེད་བ། ཨོ་ཁེ། ད་དེ་རིང་ང་ཚོ་སློབ་ཚན་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་།